རྒྱ་ནག་གཞུང་ནས་བོད་ཀྱི་ཆུ་བོ་ཆེ་ཁག་སྟེང་ཆུ་ཤུགས་གློག་ཁང་དང་ཆུ་རགས་འཛུགས་སྐྲུན་གྱི་ལས་གཞི་རྒྱ་ཆེ་སྤེལ་བཞིན་ཡོད་པ་དེ་དག་གིས། བོད་ཀྱི་རང་བྱུང་ཁོར་ཡུག་ལ་གཏོར་སྐྱོན་ཙམ་དུ་མ་ཟད། ཆུ་རྒྱུད་རྒྱལ་ཁབ་ལྷོ་ཤར་ཨེ་ཤ་ཡའི་ཡུལ་གྲུ་ཁག་ལ་ཡང་ཆུ་ཡི་དཀའ་ངལ་ཇེ་ཆེར་བཟོ་བཞིན་ཡོད་པའི་སྐྱོན་བརྗོད་བསྟུད་མར་བྱུང་བཞིན་ཡོད་པ་རེད། འོན་ཀྱང་ཉེ་ལམ་རྒྱ་ནག་གི་Global Times་ཞེས་པའི་གཞུང་འབྲེལ་གསར་ཤོག་གི་གནས་ཚུལ་ནང་གསལ་ལྟར་ན། ཕྱི་ཕྱོགས་ནས་དགག་པ་སྐྱོན་བརྗོད་ལ་མ་ལྟོས་པར། རྒྱ་ནག་གཞུང་ནས་བོད་ཀྱི་ཆུ་བོ་ཡར་ཀླུང་གཙང་པོའི་སྟེང་གཞི་རྒྱ་ཆེ་བའི་ཆུ་ཤུགས་གློག་ཁང་འཛུགས་འཆར་ཡོད་ཅིང་། རྒྱ་གར་གཞུང་ནས་ལས་འཆར་དེས་རྒྱ་གར་ཨ་སམ་དང་ཨ་རུ་ན་ཅལ་མངའ་སྡེ་ཁུལ་དུ་ཆུ་ཡི་དཀའ་ངལ་བཟོ་ཉེན་ཆེ་བར་གཟིགས་ཏེ། རྒྱ་གར་གྱི་ཆུའི་བློན་ཆེན་མཆོག་གིས་ཡར་ཀླུང་གཙང་པོའི་སྟེང་ཆུ་ཤུགས་གློག་ཁང་དང་ཆུ་མཛོད་གསར་རྒྱག་གི་ལས་གྲྭ་སྤེལ་རྒྱུ་ཡིན་པ་གསལ་སྟོན་གནང་ཡོད་པ་རེད། དེ་རིང་གི་ང་ཚོའི་ལེ་ཚན་ནང་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནང་བོད་ཀྱི་ཆུ་བོའི་ཐོག་ཉམས་ཞིབ་པ་བདེ་ཆེན་དཔལ་མོ་ལགས་སུ། ཡར་ཀླུང་གཙང་པོའི་སྟེང་ཆུ་ཤུགས་གློག་ཁང་གསར་རྒྱག་དང་རྒྱ་གར་གྱིས་དེར་གདོང་ལེན་གྱི་ལས་འཆར་བཀོད་སྒྲིག་གནང་སྟངས་བཅས་ཀྱི་སྐོར་གནས་འདྲི་ཞུས་པར། བདེ་ཆེན་དཔལ་མོ་ལགས་ཀྱིས། རྒྱ་ནག་གཞུང་ནས་ད་ཕན་ཡར་ཀླུང་གཙང་པོའི་ཐོག་གློག་ཁང་དང་ཆུ་མཛོད་རིམ་པ་གསུམ་ཙམ་འཛུགས་སྐྲུན་ཟིན་ཡོད་པའི་ཁར། ད་ཆ་བོད་ཀོང་པོ་ཉིང་ཁྲི་ཁུལ་གྱི་མེ་ཏོག་རྫོང་ནང་འཛམ་གླིང་ཐོག་ཆུ་ཤུགས་གློག་ཁང་གཞི་རྒྱ་ཆེ་ཤོས་གསར་སྐྲུན་གྱི་ལས་གཞི་སྤེལ་བཞིན་ཡོད་པ་དེ་ནི། རྒྱ་ནག་གི་ལོ་ལྔ་ཅན་གྱི་ལས་འཆར་ཁོངས་སུ་ཡིན་པ་ངོ་སྤྲོད་གནང་བྱུང་། ད་ལྟ་རྒྱ་ནག་གཞུང་གིས་ཆུ་རགས་ཆེན་པོ་ཅིག་ཡར་ཀླུང་གཙང་པོ་གི་Great Bend་ད་ཡར་ཀླུང་གཙང་པོ་གི་ཨ་ནི་ཆུ་རྒྱ་གར་ནང་ལ་མ་གཡུག་གོང་ནས་ཨ་ནི་ཡར་ཀླུང་གཙང་པོ་གི་ཀོང་པོ་གི་ས་ཁུལ་ཉིང་ཁྲི་ཀོང་པོ་གི་ས་ཁུལ་ལ་ཨ་ནི་ཆུ་རགས་ཆེན་པོ་ཅིག་རྒྱག་གི་རེད་ལབ་ནས་Global Times་ནང་ལ་འདི་ཅིག་ཐོན་འདུག་གནས་ཚུལ་འདི་གཞི་བཞག་ས་འདི་ཁོང་ཚོ་ད་ལྟ་14 5-year plan་ཨ་ནི་ལོ་ལྔའི་འཆར་གཞི་དེ་ཐེངས་14་དེ་ཨ་ནི་རྒྱ་ནག་གཞུང་ལ་ད་ལྟ་པོ་རོ་པོ་ཟལ་ཅིག་ཨ་ནི་ཕུལ་འདུག་འདི་2021་ནས་2025་བར་དུ་ལ་ཁོང་ཚོ་གིས་ཨ་ནི་ཅིག་ཆུ་རགས་ཅིག་རྒྱག་ཡས་ཀྱི་ལས་གཞི་ཅིག་དེ་སྒང་ལ་ཨ་ནི་བྱས་ནས་གསལ་བོ་ཅིག་བཏོན་གནང་ཤག་སྔོན་མ་བོད་ཀྱི་ཡར་ཀླུང་གཙང་པོ་སྒང་ལ་རྒྱ་ནག་གཞུང་གིས་ད་གསལ་བསྒྲགས་བྱེད་རྒྱུ་ཆུ་རགས་གཅིག་ཡོད་རེད། འདི་མེད་པ་ད་ལྟ་ང་ཚོ་ད་ཉམས་ཞིབ་བྱེད་དུས་སྐབས་སུ་ལ་ང་ཚོ་ད་ལྟ་གཅིག་སྒང་ལ་ད་ལྟ་གཉིས་བསྡོམས་ནས་གསུམ་ཅིག་ཆུ་རགས་བརྒྱབ་ཚར་ཡིན་པ་གོ་ཡ་འདུག་ར། ཨ་ནི་ད་ད་ལྟ་འདི་མེ་ཏོག་འདི་ས་ཁུལ་འདི་ལ་རྒྱག་ཡས་འདི་ཆུ་རགས་འདི་ད་འཛམ་བུ་གླིང་ནང་ལ་ཆུ་རགས་ཆེ་ཤོས་ཆགས་ཀྱི་རེད་ལབ་ནས་ཁོ་ཚོས་བཤད་སྲོལ་འདུག་ད་ལྟ་བར་ཡོད་སྐྱོར་ཅིག་ཡོད་ར། ཡང་རྩེ་འབྲི་ཆུ་གི་སྒང་ལ་ཨ་ནི་ཆུ་རགས་ཆེན་པོ་ཅིག་རྒྱ་ནག་ས་ཁུལ་ལ་ཆུ་རགས་ཆེན་པོ་ཅིག་ཡོད་རེད། Three Gorges Dam་ལབ་དེ། ད་འདི་གི་ལྡབ་ལོག་གཉིས་ལོ་མང་ང་ཅིག་ཨ་ནི་ད་ལྟ་ཡར་ཀླུང་གཙང་པོ་གི་ཨ་ནི་Great Bend་འོ་འདི་ལ་རྒྱབ་ཀྱི་རེད་ལབ་ནས་ཨ་ནི་ཁོ་ཚོས་ད་ལྟ་འདི་གསལ་བསྒྲགས་བྱེད་གནང་གི་འདུག་ལགས། རྒྱ་ནག་གིས་ཡར་ཀླུང་གཙང་པོའི་སྒང་ལ་ཡང་ཆུ་རགས་དེ་འདྲ་མང་པོ་བརྒྱབ་པ་ཡིན་ན་འདི་རྒྱ་གར་ལ་ཡང་ཞེ་པོ་ཅིག་གི་སེམས་འཚབ་དང་བློ་འཚབ་བྱེད་དགོས་ཡ་གི་རྒྱུ་མཚན་གཙོ་བོ་ག་པར་ཐུག་གི་ཡོད་པ་ཡིན་ན། ལགས་འོ། དང་པོ་དེ་ལ་ཆུ་རགས་ཅིག་བོད་ཀྱི་ས་ཁུལ་ཉིང་ཁྲི་གི་ས་ཁུལ་ལ་རྒྱག་པ་འདྲ་བྱས་ན་ཆུ་རགས་འདི་ད་ལྟ་ཨ་རུ་ན་ཅལ་གྱི་ས་མཚམས་ནས་ཀི་ལོ་མི་ཊར་30་ཙམ་མ་ཞིག་མི་འདུག་ར་ཐག་རྒྱང་ལོས། ད་དེ་འདྲའི་ཆུ་རགས་ཆེན་པོ་ཅིག་བོད་ཀྱི་ས་ཁུལ་ལ་བརྒྱབ་ན། ཨ་ནི་འདི་གི་གཙོ་བོ་གཅིག་ཁོར་ཡུག་གི་ད་ཡིན་པ་རེད་ར། འདི་ད་བཤད་མ་དགོས་པ་བྱས། ཨ་ནི་འདི་མཉམ་དུ་ལ་ད་ལྟ་ཆབ་སྲིད་སྒང་ལ་ཡང་ཁོ་ཚོ་གི་དོ་ཕོག་ཆེན་པོ་ཞིག་འགྲོ་གི་ཡོད་པ་དང་། དེའི་ཁ་ལ་ན་ཨ་རུ་ན་ཅལ་གྱི་ས་ཆ་དེ་ལ་རྙོག་དྲ་དེ་ཡོད་དུས་སྐབས་སུ་ལ་ས་མཚམས་ཀྱི་གཡས་གཡོན་དེ་ལ་མ་ལ་ཆུ་རགས་ཅིག་བརྒྱབ་པ་འདྲ་བྱས་ན། མཇུག་མ་ད་རྙོག་དྲ་ཅིག་བྱུང་དུས་སྐབས་སུ་ལ་ཆུ་དེ་བེད་སྤྱོད་བྱས་ནས་ཨ་ནི་རྒྱ་གར་ལ་དཀའ་ངལ་ཤུགས་ཆེན་པོ་འཕྲད་ཡོད་པའི་ཉེན་ཁ་ཅིག་བརྩི་གི་འདུག་བ། དེ་ཡིན་དུས་སྐབས་སུ་ལ་ཨ་ནི་རྒྱ་གར་གཞུང་ནས་ད་དེ་ཚ་ཕར་ལ་ལན་འདེབས་འདྲ་བྱས་ནས་ཨ་ནི་ཁོང་ཚོ་གིས་ད་ད་ལྟ་ཨ་རུ་ན་ཅལ་ནང་ལོགས་ལ་ཡི་ཆུ་རགས་ཤུགས་ཆེན་པོ་ཅིག་ཆེན་པོ་ཅིག་རྒྱབ་ཀྱི་ཡིན་ལབ་ནས་རྒྱ་གར་གཞུང་གིས་ཨ་ནི་དོགས་པ་ཐག་བཅད་ཀྱི་རེད་ལབ་ནས་ཁོ་རྒྱ་གར་གཞུང་གིས་ཨ་ནི་ཆུ་གི་ཨ་ནི་བློན་ཆེན་དེ་ཨེ་འདྲ་གསུང་གི་འདུག་ར། རྐྱེན་མང་པོ་ཅིག་ལ་བརྟེན་ནས་རྒྱ་གར་ལ་སེམས་འཚབ་ཤུགས་ཆེན་པོ་སྐྱེ་དགོས་ཡ་དེ་འདྲ་ཆགས་རེད། རྒྱ་གར་མ་ཟད་ད་གཤམ་ལ་ཡོད་ཀྱི་བང་ལ་དེ་ཤི་ལུང་པ་ནང་ལོགས་ལ་ཡང་མི་མང་མང་པོ་ཞིག་དེ་ཆུ་དེ་སྒང་ལ་འཚོ་བ་བརྟེན་བསྡད་ཀྱི་དེ་འདྲ་མང་པོ་ཡོད་རེད། དེ་ཡིན་དུས་སྐབས་སུ་ལ་ད་བོད་ས་མཚམས་དེ་ལ་ཆུ་རགས་རྒྱག་པ་འདྲ་བྱས་ན། རྒྱ་གར་དང་ནི་བང་ལ་དེ་ཤི་ཚང་མ་ལ་ནི་གྱོང་ཆེན་པོ་ཅིག་ཕོག་ཡོད་པ་ནི་འདི་གཤམ་ལ་ཡོད་ཀྱི་ལུང་པ་ཚང་མ་གནས་ཚུལ་འདི་གོ་དུས་སྐབས་སེམས་འཚབ་ཆེན་པོ་རེད་ཅེས་ཨ་ནི་བྱས་ནས་སྟོན་གནང་གི་འདུག་ལགས།